ཀེས་གས་མ་རེད་དེ། ད་ང་རང་སྒེར་གྱི་ངོས་ནས་དེ་ཐོག་ལ་ངས་ཆ་ཤས་ཅིག་ལེན་ན་བསམ་སོང་། གང་ཟེར་ན་གྲོས་ཚོགས་གོང་མ་དེ་ལ་ངས་དེ་ཐོག་ལ་དཔལ་ལྡན་དཔལ་འབྱོར་བཀའ་བློན་ལ་འདུག་སེ་ངས་བཀའ་འདྲི་ཞུ་ཡས་བྱུང་། གཙོ་བོ་དེ་ད་ལྟ་ད་གནད་འགག་ནང་ལོགས་ནས་གནད་འགག་ཆེ་ཤོས་གཅིག་དེ་ད་ལྟ་ཨ་རིའི་གཞུང་གི་ཐོག་ནས་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ལས་གཞི་ཐོག་ལ་ཨ་ནི་ཐོག་མ་ས་ཡ་25ཅིག་འདུག་སེ་ཕུལ་ཡོད་རེད། ད་འདི་ད་ལྟའི་ཆ་ནས་ཨ་ནི་ལས་གཞི་སྤེལ་བྱས་ས་ཡ་30ཆགས་བསྡད་ཀྱི་ཡོད་རེད། ད་འདི་གནས་སྟངས་འདི་ག་རེ་ཆགས་རེད། འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་དགོས་ཀྱི་རེད་ཀྱི་བཀའ་མོལ་འདི་འདྲས་གསུངས་སོང་། དེ་གོང་གི་གྲོས་ཚོགས་སྐབས་སུ་ལ་དཔལ་ལྡན་ཚོགས་གཙོ་མཆོག་གང་ཟེར་ན་དཔལ་ལྡན་སྲིད་སྐྱོང་གི་ཐོག་ནས་གྲོས་ཚོགས་ཐེངས་མ་རིམ་པ་གཉིས་ནང་ལོགས་ལ་དེ་འགྱུར་ཡ་མི་འདུག FCRC རུལ་གྱི་ཐོག་ནས་འགྱུར་ཡ་མི་འདུག་ལ་ཚིག་ཐག་ཆོད་བྱས་གསུངས་སོང་སྟེ། དེ་གོང་གི་གྲོས་ཚོགས་སྐབས་སུ་ལ་ངེད་ཀྱི་FCR གི་རུལ་ནང་ལོགས་ལ་དབུས་གཞུང་གིས་དམིགས་བསལ་ཆག་ཡང་གནང་བྱས་བཏང་ཡ་གི་ལམ་ཁ་ཅིག་འདུག་འདི་ད་ང་ད་ལྟ་དོན་ཚན་དགུ་པ་འདི་ནང་ལོགས་ལ་ཡི་གེ་འདི་འདྲ་ཅིག་འདུག་ལབ་ནས་ངས་བཀའ་འདྲི་ཞུ་བ་ཡིན་དུས་སྲིད་སྐྱོང་གིས་འདི་ངས་ཤེས་མ་སོང་གསུངས་སོང་བ། ལྟ་གི་ཡིན་གསུངས་སོང་། ཡིན་ནའི་ངོས་ལེན་ཞུ་བ་འདི་ཡག་པོ་རེད། སྐྱོན་ཡོང་ཆོག་གི་རེད། ཡིན་ན་ཡང་གྲོས་ཚོགས་རིམ་པ་གཉིས་ནང་ལོགས་ལ་འདི་འདྲའི་གསུངས་ཡོང་དུས་ཁོ་རྩ་བ་རང་ནས་ལམ་ཁ་མེད་པ་འདི་འདྲའི་ཨ་ཡིན་ན་བསམ་བསམ་ང་རང་དེ་དུས་ཚོར་བ་བྱུང་། གང་ཡིན་ཟེར་ན་དང་པོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཁོ་བཙུགས་པ་སྐབས་སུ་ལ་ཨ་ནི་གཞུང་གི་ཐོག་ནས་ཡིན་ན་རེད། བསམ་བློ་མང་པོ་ཅིག་བཏང་བྱས་རྒྱ་གར་གཞུང་གིས་དངོས་གནས་གཟིགས་གསོལ་ཡག་པོ་གནང་ཤག་ཡིན་ན་ཡང་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ད་ལྟའི་ཆ་ནས་རང་དབང་ཅན་གྱི་སྡེ་ཚན་ཅིག་ལ་འགྱུར་འགྲོ་གི་ཡོད་རེད། ཁེ་ཡོད་ཚོགས་པ་ཅིག་ལ་འགྱུར་འགྲོ་གི་ཡོད་རེད། དངུལ་དེ་ཚོགས་ཆུང་གི་ལས་བརྒྱུད་རིམ་གྱི་ཐོག་ནས་གང་ལྟར་བཀའ་འདྲི་ཞུ་བ་སྐབས་སུ་ལ་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་གནང་བ་རེད། ཁོ་དངུལ་ཁ་ལོ་བསྒྱུར་ཐུབ་ཡོད་མ་རེད། ད་ལྟའི་ཆ་ནས་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནང་ལ་ཡོད་རེད། ཨ་ནི་དངོས་ཡོད་ཀྱི་ཐོག་ནས་སྤྱི་ཚོགས་བདེ་དོན་གྱི་ཐོག་ནས་ད་ལྟའི་ཆ་ལ་བུ་ལོན་གཡར་གནང་དགོས་རེད། དེ་སྐྱེད་ཆུང་བུ་གཡར་རེད་དོ། བརྒྱ་ཆ་ཆུང་ཆུང་ཅིག་འོག་ལ། དེ་མུ་མཐུད་ནས་གཡར་གནང་གི་འདུག་བ། དེ་ཡིན་དུས་ད་ཁོ་ཚུར་བསྒྱུར་ཐུབ་ཀྱི་ཡོད་མེད་མི་ཤེས་ཏེ། ང་ཚོ་ལྟ་ཡོད་མེད་མི་ཤེས་རེད་བ་ལ། ཡིན་ན་ང་རང་བསམ་པ་ལ་ད་ཁོ་རང་དབང་ཅན་གྱི་སྡེ་ཚན་ལ་འགྲོ་དགོས་ཀྱི་རེད་པས་བསམ་ན། ང་བསམ་པ་ལ་ད་འགྲོ་དགོས་མ་རེད་བསམ་བསམ་བྱུང་། གང་ཡིན་ཟེར་ན། ཁོ་ཨ་རིའི་གཞུང་གི་དངུལ་དེ་ལས་གཞི་གཅིག་ལ་བཏང་རེད་དེ། ལས་གཞི་དེ་ལས་ཀ་བྱེད་ཆེད་དངུལ་དེ་མི་མང་གི་ཡར་ཕུལ་ཚར་དུས་ད་ད་ལྟའི་ཆ་ལ་ང་རང་ཚོའི་བོད་མི་སྒྲིག་འཛུགས་དངུལ་ཆགས་ཚར་འདུག་བ། དེ་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་ཡ་བྱས་པ་ན་མུ་མཐུད་ནས་སྐྱེད་ཆུང་བུ་གཡར་གཡར་གྱི་ཡིན་གསུངས་འདུག་ས་ཡ་ཨ་སྒོར་ཨ་ནི་30རེད་བ་ལ། ཀ་རོར་30་དགོངས་དག་དེ་འདྲས་ཅིག་ཨ་ནི་འདུག་སེ་གནང་ཐུབ་ཀྱི་ཡོད་དུས་འདི་བོད་མིའི་སྤྱི་ཚོགས་ལ་ཕན་ཐོགས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་འདུག་བསམ་གྱི་འདུག་སྤྱིར་བཏང་ད་ཁྲིམས་སྒྲིག་གི་ཐོག་ནས་དངོས་གནས་འགྱུར་བ་ཁག་པོ་ད་ཡོད་ས་རེད་དེ། ཡིན་ནའི་ཁོ་ང་རང་གི་བསམ་ཚུལ་ལ་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་མུ་མཐུད་ནས་གནང་ཐུབ་པ་ཡིན་ན་ཁོ་དགེ་མཚན་ཆེ་ཡ་མི་མང་ལ་ཕན་ཐོགས་ཆེ་ཡ་ཡོང་ངེས་ཅིག་མཐོང་སོང་། དེ་ཞུས་པའི་ཐོག་ནས། ད་ལྟ་ཕྱག་སྦྲེལ་སྤྱི་འཐུས་གཅིག་གཉིས་ཀྱིས་གསུངས་པ་ནང་བཞིན་ཁོ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ལ་ཡོད་དུས་ཡང་འདི་གཡར་དགོས་དུས་ད་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ནས་ཁྲིམས་སྒྲིག་གི་ཐོག་ནས་དཀའ་ངལ་འཕྲད་ཀྱི་རེད་དམ་མ་རེད་དེ། བཀའ་ཤག་གི་ངོས་ནས་རེད་བ། དཔལ་ལྡན་དཔལ་འབྱོར་བཀའ་བློན་ངོས་ནས་དགོངས་པ་ཡག་པོ་ཅིག་བཞེས་དགོས་འདུག་མ་འོངས་པ་ཡང་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དེབ་སྐྱེལ་གྱི་ཚོགས་པ་ལ་ཨ་ནི་དཀའ་ངལ་མ་འཕྲད་པ་མི་མང་གི་བདེ་དོན་སེལ་ཐུབ་པ་དེ་འདྲས་ཅིག་ངེས་པར་དུ་དགོས་འདུག་བསམ་གྱི་འདུག་དེ་ནས་མཐའ་སྡོམ་དེ་ལ་དཔལ་ལྡན་ཚོགས་གཙོ་མཆོག་ད་དེ་རིང་མར་ཤེས་བདག་པོ་མང་པོ་ཅིག་གིས་ཏན་ཏན་དོ་སྣང་གནང་གི་ཡོད་རྒྱུ་རེད། ང་ཚོའི་ངོས་ནས་ད་ལན་ཚོགས་ཆུང་གི་ལས་དོན་བྱས་པ་སྐབས་སུ་ལ་ཨ་ནི་དོ་བདག་ད་ལྟ་ལས་བྱེད་འབྲེལ་ཡོད་ད་ལྟ་དཔལ་འབྱོར་ལས་ཁུངས་ལ་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་བཀོད་མངགས་བྱས་པ་ལས་བྱེད་ཨ་ནི་མཉམ་དུ་བཀའ་མོལ་ཞུ་ཡས་རེད། ཨ་ནི་ང་ཚོ་ཚོགས་ཆུང་ནང་ལོགས་ལ་དཔལ་འབྱོར་དྲུང་ཚབ། ད་ལྟའི་ཆ་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རེད། དེ་རྒྱུས་མངའ་ཆེ་ཤོས་ཅིག་རེད། དེ་ནང་བཞིན་ཨ་ནི་ཆེད་ལས་པ་གཉིས་ང་ཚོ་གི་འདུག་སེ་གདན་འདྲེན་ཞུ་ཡས་བྱུང་སོང་། དེ་མ་ཡིན་པ་ཨ་ནི་གདན་འདྲེན་ག་ཅི་ནས་ཞུས་ཡོད་མ་རེད་ཟེར་ནས་བཀའ་འདྲི་ཕེབས་སོང་སྟེ། ད་ཚོགས་ཆུང་གོང་མ་གི་ཐོག་ནས་གདན་འདྲེན་ཞུ་བྱས་ཨ་ནི་ཁོ་གང་ལྟར་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནད་དོན་ཐོག་ལ་ཨ་ནི་སྐད་ཆ་དྲི་དགོས་ག་ལ་གང་འཚམ་ཚང་མ་དྲིས་ཚར་རེད། ང་ཚོའི་བསམ་པ་ལ་དགོས་མཁོ་བྱུང་ན་ང་ཚོ་བཏང་ན་བསམ་རེད་དེ། ཡིན་ན་ཡང་ང་ཚོས་ལས་དོན་སྤེལ་བ་སྐབས་སུ་ལ་ག་ལ་གང་འཚམ་ང་རང་ཚོ་གསལ་བོ་ཆགས་བྱས་ཨ་ནི་ཁོ་གང་ལྟར་གུས་བརྩི་མེད་པ་དང་དེ་འདྲ་རྩ་བ་རང་ནས་མ་རེད། དེ་ནང་བཞིན་ང་ཚོ་ཚོགས་ཆུང་གི་ད་ལྟ་སྙན་ཐོ་གི་མཐའ་མ་ནང་ལ་བྲིས་པ་ནང་བཞིན་དེ་སྔ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཕྱག་ལས་གནང་མཁན་རེད་བ། འབྲེལ་ཡོད་ལས་བྱེད་ཚང་མ་ལ་ཨ་ནི་ལམ་སྟོན་ཞུ་ཡས་དང་རེད་བ། མ་འོངས་པ་ག་འདྲ་བྱེད་དགོས་ཀྱི་འདུག་འབྲེལ་ལམ་ཞུ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར་ནས་ང་ཚོ་ཚོགས་ཆུང་གི་སྙན་ཐོ་ནང་ལོགས་ལ་འདུག་སེ་ཅིག་བཀོད་བཞག་ཡོད། དེ་ནི་ད་ཤེལ་བདག་འདྲ་བོ་ཆ་བཞག་པ་ཡིན་ན་ཏན་ཏན་རེད། དུས་ཚོད་ཀྱི་ཐོག་ནས་དཀའ་ངལ་ཡོད་རེད་དེ། མཐའ་མ་དེ་ལ་ད་ང་ཚོའི་གི་ལས་དོན་བྱེད་པའི་ཐོག་ནས་ངེས་པ་ག་རེ་ཅིག་རྙེད་སོང་ཟེར་བ་ཡིན་ན། ལས་གཞི་འདི་འགོ་བརྩམས་ཡ་འདི་ད་བཀའ་ཤག་གོང་མ་ཡིས་བརྩམས་པ་རེད། ལས་གཞི་འདི་བརྩམས་ཡས་དེ་མི་མང་གི་བདེ་སྡུག་གི་ཆེད་དུ་ཨ་ནི་སེལ་ཡས་ཆེད་དུ་བརྩམས་པ་ནང་བཞིན། བརྒྱུད་རིམ་འདིའི་ནང་ལོགས་ལ་ད་ལོ་ལྔ་དྲུག་ནང་ལོགས་ལ་དཔལ་འབྱོར་གྱི་ཐོག་ནས་ཡིན་ན་ཡང་ད་ལྟའི་ཆ་ལ་ས་ཡ་30་ལྷག་ཀ་རོར་30་ལྷག་བོད་མིའི་སྒྲིག་འཛུགས་ནང་ཡོད་པ། ད་ག་ནང་བཞིན་མར་ཤེས་ད་ལྟ་ཡོད་བཞིན་པ་རེད་བ། ཕྱོགས་གཅིག་ནས་བསམ་བློ་བཏང་ན་ཁ་ཤས་ཀྱིས་ཉུང་ཉུང་རེད་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་ད་དཀའ་ངལ་ཁག་པོ་འདུག་ཟེར་ནས་གསུང་གི་ཡོད་རེད། ཆེད་ལས་པ་གཉིས་ལ་སྐད་ཆ་དང་པོ་དྲིས་ཡས་དེ། ད་ལྟའི་དངུལ་དེ་ཀ་རོར་7་དང་ཕྱེད་ཀ་མ་ཞིག་མི་འདུག་ད་འདི་གི་ཐོག་ནས་གནས་སྟངས་ག་འདྲས་ཆགས་ཀྱི་རེད་ལབ་དུས། འགོ་བཙུགས་ཀྱི་ཡོད་ན་ད་ལྟའི་ཆ་ལ་རང་སྐྱོང་བཟོ་གི་ཡོད་ན་སྣང་དག་ཡོད་མ་རེད། ཡིན་ནའི་ཏན་ཏན་མར་ཤེས་མང་ཙམ་བསྡུ་དགོས་ཀྱི་རེད། ཡིན་ནའི་འདི་གི་ཐོག་ནས་འགྲོ་ཐུབ་ཀྱི་རེད་ཟེར་ནས་ཁོ་རང་ཚོ་གདེང་ཚོད་འདུག་དེ་གཞི་བཟུང་ད་ང་ཚོས་ཀྱི་ད་ལྟ་ལས་དོན་བྱེད་ཕྱོགས་དེ་གཟབ་གཟབ་བརྟན་པོ་གི་ད་ང་ཚོས་ཀྱི་འདུག་སེ་ཅིག་ཕུལ་ཡོད་རེད་བ། དེ་ནས་གང་ལྟར་ཤེལ་བདག་ཚོ་གིས་དངོས་གནས་མུ་མཐུད་ནས་འདི་ལ་རྒྱབ་སྐྱོར་དང་ཡིད་ཆེས་གནང་དགོས་ཧང་སང་གལ་ཆེན་པོ་རེད་ཤག་དེ་མེད་ན་ང་ཚོ་ཡོང་གི་མ་རེད། ད་ལྟ་བར་དུ་རྒྱབ་སྐྱོར་གནང་ཚར་ཕྱོགས་ཀྱི་རྒྱུ་འབྲས་ལ་ལྟ་བྱས་བོད་མིའི་སྒྲིག་འཛུགས་ལ་ཁེ་ཕན་ཧང་སང་ཡག་པོ་ཆགས་ཤག་ད་ལྟ་ད་ལོ་འདྲ་བོ་ཆ་བཞག་ན་ཚུར་སོང་གི་ཐོག་ནས་དཀའ་ངལ་ག་ཚད་འཕྲད་ཡོད་རེད། ཡིན་ན་ཡང་བོད་མིའི་སྒྲིག་འཛུགས་ཀྱི་དངུལ་མང་ཉུང་ལ་མ་ལྟོས་པར་གཡར་ཐུབ་པ་འདི་ལས་གཞི་འདི་གི་ཐོག་ནས་བྱུང་འདུག་བ། དེ་འདྲའི་གི་ཁེ་ཕན་ལ་གཟིགས་བྱས། མ་འོངས་པ་དེ་ལས་ལྷག་ཡོང་ཡ་དང་ཤེལ་བདག་རང་གི་ཐོག་ནས་ལྷག་པར་དུ་དངུལ་གྱི་ཐོག་ནས་དཔལ་འབྱོར་གྱི་ཐོག་ནས་ཐུགས་འགན་བཞེས་མཁན་ཉམས་མྱོང་ཡོད་མཁན་དེ་ཚོ་ཞུགས་བྱས། ཕྱག་ལས་ཅིག་གནང་ཐུབ་པ་ཡིན་ན། ཏན་ཏན་འདི་ལ་ཡང་རེ་བ་དང་ཨ་ནི་གོ་སྐབས་ངས་འདུག་སེ་ཅིག་མཐོང་གི་འདུག་ད་གལ་ཆེ་ཤོས་དེ་ཕྱག་ལས་གནང་མཁན་གྱི་ཨ་ནི་ཏན་ཏན་རག་ལས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ད་ཚོགས་ཆུང་གི་ད་ལྟའི་སྤྱི་ཡོངས་ཀྱི་ད་ལྟ་དྲི་བ་ལ་ག་ལ་གང་འཚམ་ཅིག་ལན་ཕོག་ཡོད་བསམ་གྱི་འདུག་དེ་ག་ལ་ཡང་ཆད་ལྷག་ཤོར་ན་རྗེས་ནས་ཡང་བསྐྱར་གོ་སྐབས་ཞུས་ཆོག་ཐུགས་རྗེ་གནང་།